Hey guys, welcome back. ཧེ་ཚང་མ་བདེ་པོ་ཡིན་ཤག་རེད། དུས་ཡུན་རིང་པོ་རྗེས་ནས་ད་རང་རྒྱལ་སླེབས་ཁེལ་སོང་ཡ། འདི་གི་མ་ད་ནག་གི་ཡོད་བི་ཟི་ཆགས་སོང་། ད་ཡོད་བི་ཟི་ཡ། བི་ཌིའོ་བཟོས་ད་ར་སོང་ད་ཡ། ཁྱོད་ཚོ་མཐོང་ཡོད་ད། ངའི་ཨ་ཅག་ཆང་ས་རྒྱབ་རེད་ནི་མང་པོ་ཞིག་ཡོད་རེད། རྡོ་རྗེ་གདན་ནས་མར་སླེབས་ནས་བྱས་ནས་ནི་ཝ་ར་ཎ་སི་འགྲོ་མར་སླེབས་ད་དེ་མ་ཡ་སྦེང་ལོར་འགྲོ་མང་པོ་རྒྱུན་རིང་པོ་བྱས་ནས་རྐུབ་བཀྱག་འདི་གང་བསྡད་ར་སོང་། བསམ་ཚུལ་བཤད་ཀྱི་གོ་སྐབས་འདི་ད་ལིང་དུ་ཡ་མགྱོགས། This unknown girl makes me cry. Like very emotional and positive vibes ཟེར་དུ་ར། ད་ག་རེ་ཡིན་ཧ་མ་སོང་ནས་ག་རེ་ཤེས་ཡོད་ར། བུ་མོ་འདི་ག་རེ་བཤད་འདུག but we'll get back to it ཧ་ས། དེང་སང་ད་བོད་པའི་གཞས་འདི་ནས་དོན་དེ་ཁག་པོ་ད་ཡིན་ནས་ག་ལེ་ག་ལེ། We'll get back to it ཧ་ས། ཕློ་ག་ལེ་ས་ན་ཡ་ཧ་གོ་ཡ། རོལ་བྱེད་ཀྱི་རེད་ད། ཕུལ་གཅིག་ཅན་གཅིག་རོལ་བྱེད་ཀྱི་རེད་ཡ། སོ་འོ་འདི་རང་རེད། བི་ཌིའོ་འདི་གལ་སྲིད་གནང་འགྲོ་ན་ད་ལྟ་ནི་ཁོ་རུ་དེ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཧ་ས། Splitsvilla, oh my god, Splitsvilla ལ་བྱོས་ཨ། ད་ང་ལྟ་འདོད་མེད་ད། ལྟ་ཡ་འདོད་པ་ཡང་མེད། འབྲེལ་བ་ཡང་མེད། ག་གོ་ཞིག་མེད་ཡ། ག་བ་ལས་ནས་མཐོང་ལི་འདུག་གས། ག་བ་འགྲོ་ནས་མཐོང་ལི་འདུག་ཡ། ཊུའི་ཊར་ན་ད་མཐོང་གི་འདུག་ཡ། ཨ་ནི་རེ་ཌིཊ་ན་ད་ཡོད་ཤག་མཐོང་གི་འདུག་ཡ། ཨ་ནི་ཨིན་སི་ཊ་གྷ་རམ་ན་སི་ཀྲོལ་བྱེད་ད་ར་ད་ལི་ད་ང་ད་ཡ་སུ་ལ་གནང་འགྲོ་མེད། ཡིན་ནའི་ཁྱོད་ཚོ་གལ་སྲིད་Splitsvilla ཀོན་ཊེན་ཊི་དགོས་ཡོད་ན། Oh my god, ག་ལ་འོ་ར་ར་མགོ་ཚོས་མེད་ད། Splitsvilla ཀོན་ཊེན་ཊི་དགོས་ཡོད་ན། Splitsvilla ལ་ངའི་བསམ་ཚུལ་འདི་ག་རེ་ཡིན་མེད་ཁྱོད་ཚོ་གིས་ང་ད་ཧ་གོ་ཡ། ཨར་ནས་འགྲོ་གི་བུ་མོ་འབྱོར་ད་འདི་ངའི་གནང་འགྲོ་བར་ད་རུ་རུ་རེད། གལ་སྲིད་ལྟ་མཁན་ཡོད་ན་ར་ད། ཁྱོད་རང་ཚོ་གལ་སྲིད་དགོས་ཡོད་ན་ཀོ་མེན་ཊི་ནང་བྲིས་རོགས་བྱེད། Yes, okay, yes. ཨ་ནི་ཁྱོད་རང་བསམ་ཚུལ་ཀོ་མེན་ཊི་ནང་བྲིས་རོགས་བྱེད། ནེག་སི་བི་ཌིའོ་ཡང་བཤད་སྲིད་ད། བསམ་ཚུལ་ཚ་བོ་འདྲ་ཡ། བསམ་ཚུལ་ད་ཧ་གོ་ཡ། ང་ད་སྨྱོན་པ་རེད་ད། བསམ་ཚུལ་བཤད་མཁན་རེད་ད། འདི་ང་ལ་དེང་སང་ཚ་བོ་ཚ་བོ་ད་དགོས་ངེས་མེད་ཞིག་ད་དངོས་གནས་ཡོད་ཐོན་འདུག་བྱས་ཙང་ད་དུས་ཚོད་འཕྲོ་བརླག་མ་བཏང་ནས་འགོ་བཙུགས་ཤོག་མ་རེད། མོ་རང་གིས་བཤད་བཞག་རྒྱུ་སྐད་ཆ་ཞིག་འདུག་འདི་སྐྱེས་པ་ཕོ། སྐྱེས་པ་ཕོ་ཟེར་མཁན་འདི་ག་འདྲས་ཅིག་རེད་པས། འདི་སྐོར་ལ་ཅིག་བཤད་བཞག་དེ་འདྲ་སོང་ཙང་སྐྱེས་པ་ཕོ། དང་པོ་བརྙན་ཐུང་འདི་སྐྱེས་པ་ཕོ་སྐོར་ལ་བཤད་རྒྱུ་འདི་བརྙན་ཐུང་འདི་གཟིགས་རོགས་གནང་ཟེར་ད་ག་སང་རྒྱུན་རིང་པོ་ཅན་བསྡད་ར་ཡ། ད་ལྟ་བདེ་བོ་མེད་ར་ཟེར་ད་གས། མོ་རང་ད་འདི་བཤད་ར་ཡ། བདེ་བོ་མེད་ར་ཟེར་ད། མིང་འདི་It's me DEKAY ལབ་ནས་ཨིན་སི་ཊ་གྷ་རམ་ནང་ལོགས་ལ་མིང་འདི་རེད་ཤག It's me བདེ་སྐྱིད། བ་ལ་དབང་མོ་བདེ་སྐྱིད་ལབ་ནས་ཅིག་བྲིས་ཤག་ར་བ། འདི་འདྲས་ཞིག་འདུག་དེ་འདྲ་སོང་ཙང་། ག་རེ་བཤད་ལྟའོ་ར། ག་རེ་བཤད་ལྟའོ་ད། དངོས་གནས་དྲང་གནས་ཅིག་མིའི་མི་ཚེ་ནང་ལ་སེམས་ཤུགས་སྤར་ཡག་གི་ད་ཅིག་གནས་ཚུལ་མང་པོ་ཞིག་ར། དེ་ཚོ་ མོ་ཊི་ཝེ་ཤན། ཅིག་གསལ་བཤད་དང་ངོ་སྤྲོད་འདྲ་བྱེད། མོ་ཊི་ཝེ་ཤ་ནལ་སི་པི་ཀར། འདྲ་སོང་ཙང་འདི་ངས་རྣམ་པ་ཚོ་ངོ་སྤྲོད་བྱེད། འདི་བ་ལ་ངས་རྣམ་པ་ཚོ་ལ་མོ་རང་ག་ཅིག་ཁ་ཤས་ཤིག་ངས་སྟོན་ཆོག་ཅིག Okay, come on, come on, འགོ་ཚུགས་ད། ཕོ་ཁྱོ་ག་གི་ཟུག Pain of being a man. Okay. མར་ཀ་ཨོ་ཧོ། ང་ཚོ་ལྟ་དུས་སྐབས་སུ་དཔེ་ལས་སླ་མདོག་ཁ་པོ་གཏོང་དགོས། Yes, ཡོད། It's easy to be a man. ཡོད་ནས་དེ་དྲང་པོ་ཤོད། ཡོད་ནས་ལས་སླ་ཡོད་མ་རེད་ད། དེ་མར་ཀ It's not easy to be a man ཧོ་ས། ནས་དུ་དེ་གས། But it's not. ང་ཚོ་གི་སི་ཊེ་ཊི་མེན་ཊི་ལམ་སང་ག་རེ་སྟོན་གྱི་རེད། ཁྱོད་རང་ཕོ་ཁྱོ་ག་རེད། ཁྱོད་རང་བུ་རེད། ག་ཡེ་ཆགས་ཀྱི་མ་རེད། འགྲིག་འགྲོ་གི་རེད། No. They go through a lot. They have a feeling. Yes. They have a Yes. pain. They have a lot of pressure. Yes. But still they manage to say, "I am okay." Yes. I'm not okay. Women's གི་ཅིག་པེན་དང་ men's གི་ཅིག་པེན་ལ་ཌི་ཕ་རེན་སི་ག་རེ་ལབ་ན། We women's, we show it, but men's, they don't show it. Not because they are weak, because they I show it, man. ནང་ལ Menstrual pain. བུ་མོ་ལ་པེན་ལོག་ལ་འོང་གི་རེད་དེ་གས། གལ་ཆེ་ཤོས་དེ་ག་རེ་རེད་ངའི་བསམ་པ་ལ། མེན་སི་ཊུ་རལ་པེན་དེ་ལ་གི་དཔེ་ཨན་ཕེར་དང་ཡ། ན་གི་ཟླ་བ་རེ་རེ་ལ་དཔེ་ཨན་ཕེར་དང་དྲང་པོ་བཤད་ད་ར་བུ་མོ་ལ། ཨ་ནི་མེན་ལ་ད་པེན་ཡོད་ཡོད་རེད་ད། པེན་ད་ང་ནི་ང་སྟོན་གྱི་ཡོད་ད། སྟོན་གྱི་མ་རེད་ལ་ས་ང་སྟོན་གྱི་ཡོད་ད། དཀའ་ངལ་མ་བྱུང་ན། ཝའིཕ་ལ་དཀའ་ངལ་མ་བྱུང་ན། ཕྲུ་གུ་ལ་དཀའ་ངལ་མ་བྱུང་ན། གརལ་ཕྲེན་ཌི་ལ་དཀའ་ངལ་མ་བྱུང་ན་ལབ་ནས་བཤད་བྱུང་། ལས་ཀ་གི་པྲེ་ཤར། ནང་གི་པྲེ་ཤར། སོ་སའི་ཊི་གི་པྲེ་ཤར། But still they manage to say, "I'm okay." I'm not okay. I'm not okay. Fear of being enough. ངས་ཏག་ཏག་བྱས་ཡིན་ན། ངས་ཡག་པོ་བྱས་ཡིན་ན། Did I do enough? Question mark རང་ཙམ་འདི་ཡོད་རེད། But still they manage to say, "I'm okay." I'm not okay. To all the women out there, show some love to your mans. And thank you for being a Show some love, guys. and protecting us. མོ་རང་བརྙན་ཐུང་དང་པོ་འདི། Show some love, guys. ཨ་ནི་སྐྱེས་པ་ By the way, ཕོ་ཕློ་རྒྱུན་རིང་པོ་ཅིག་མཐོང་སོང་ཡ། བདག་གི་རྒྱུན་རིང་པོ་ཅིག་མཐོང་སོང་ཨ་ནི། Yeah. Hi guys, hope flows high land ལོ། རྒྱུན་རིང་པོ་ཅིག་མཐོང་སོང་བདག་གི། ཟུག Pain of being a man. རྒྱ་གར་སྐད་མ་ཟེར་ན་མར་ཀ་དར་ལ་དེ་ལས་སླ་པོ་ཞེ་པོ་ཅིག་མཐོང་གི་རེད། སུ་ལས་སླ་པོ་མཐོང་གི་ན་བུ་མོ་ཚོ་གི་ལས་སླ་པོ་ཞེ་པོ་ཅིག་མཐོང་གི་རེད། ཡིན་ན་དངོས་གནས་དྲང་གནས་ཀྱི་ལས་སླ་པོ་རེད་ཟེར་ན་ལས་སླ་པོ་ཅི་ཡོད་མ་རེད། ད་དེ་དངོས་གནས་སོང་བ། ད་དེ་ཡིན་དགོས་ཡ་གི་དགོས་པ་རྒྱུ་མཚན་མང་པོ་རེད། I'm going through it. ཡིན་དགོས་ཡ་གི་དགོས་པ་རྒྱུ་མཚན་ཆེ་ཤོས་ཅིག་ག་རེ་ཟེར་ལབ་པ་ཡིན་ན་བུ་ཟེར་མཁན་དེ་ཆུང་ཆུང་ནས་བྱས་བྱས་བྱས། སྐྱེས་པ་ཕོ་ཟེར་མཁན་དེ་ཆུང་ཆུང་ནས་བྱས་བྱས་བྱས། ཁྱོད་རང་མཁྲེགས་པོ་བྱེད་དགོས་རེད་ད། ཁྱོད་རང་ངུ་ཡ་ཡོད་མ་རེད་ད། ཁྱོད་རང་བུ་མོ་འདྲ་ངུ་ཡ་ཡོད་མ་རེད་ད་ཟེར་བྱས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 ། དཀའ་ངལ་ག་རེ་ཡིན་ན་གདོང་ལེན་བྱེད་དགོས་རེད། མཁྲེགས་པོ་བྱེད་དགོས་རེད་ད་ཟེར་བྱས་བྱས་དེ་འདྲའི་གི་ཨ་ནི་ཁོར་ཡུག་ཞིག་ནང་ལ་སླེབས་བྱས་བྱས་བྱས་ཨ་ནི་ག་དུས་ཡང་མི་ཟེར་མཁན་དེ་སྐྱེ་བ་འཕོ་སྟེ་འཚར་ལོངས་བྱེད་པའི་སྐབས་ལ། ཨ་ནི་སེམས་ནང་གི་དཀའ་ངལ་དང་སྡུག་བསྔལ་འདི་བུ་མོ་མཉམ་དུ་བསྡུར་བ་ཡིན་ན། བུ་མོ་ཟེར་མཁན་འདི་སེམས་ནང་གི་དཀའ་ངལ་སྡུག་བསྔལ་འདི་ཤེས་ཐུབ་ཀྱི་རེད། ཤེས་སའི་གི་ཡུལ་ཅིག་ཡོད་རེད། ག་དུས་ཡིན་ན་བུད་མེད་ཀྱི་སེམས་ནང་གི་དཀའ་ངལ་ཡོད་པ་ཡིན་ན་ག་དུས་ཡིན་ན་འདི་ཤེས་སའི་གི་ཡུལ་ཅིག་འཚོལ་ག་འགྲོ་གི་རེད། བུ་ཟེར་མཁན་འདི་ Background music སོ་སོའི་གི་སེམས་ནང་གི་དཀའ་ངལ་འདི་ Background music སེམས་རང་ལ་བཞག་གི་རེད་མ་གཏོགས་གཞན་ལ་བཤད་ཡ་གི་འབད་བརྩོན་བྱེད་ཀྱི་མ་རེད། ཨོ་ཁེ། ག་དུས་ཡིན་ན་ཡང་སྐྱེ་བ་ཕོ་ཟེར་མཁན་དེ་ངའི་དཀའ་ངལ་དེ་འདྲས་ཅིག་གཞན་པ་ཅིག་ལ་བཤད་པ་ཡིན་ན། ཨ་ནི་ཕར་ཕྱོགས་ལ་དཀའ་ངལ་ཡོང་གི་རེད། ཅིག་ཅིག་ཡོང་གི་རེད། དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་སྐྱེ་བ་ཕོ་དང་མོ་བར་རང་ཤི་རྒྱག་ཡས་ཀྱི་གནས་སྟངས་དེ་འདྲས་ཅིག་བལྟས་པའི་སྐབས་ལ། རྩ་བའི་རང་ཤི་རྒྱག་ཡས་ཀྱི་ཐབས་ལམ་འདི་ཐབས་ཤེས་འདི་བུད་མེད་ཀྱིས་མང་ང་བྱེད་ཀྱི་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཨ་ནི་རང་ཤི་རྒྱག་མཁན་མང་ང་དེ་སྐྱེ་བ་ཕོ་རེད་ཟེར་གྱི་ལབ་ཀྱི་ཡོད་རེད། རྒྱུ་མཚན་ག་ན་སྐྱེ་བ་ཕོ་ཟེར་མཁན་དེ་སོ་སོ་གི་སེམས་ཀྱི་དཀའ་ངལ་ཡོད་དེ་སེམས་རང་ལ་བཞག་བྱས་བྱས་གཞན་ལ་མ་བཤད་མ་བཤད་མ་བཤད་བྱས་བྱས་བྱས་མཐའ་མ་དེ་ལ་རང་ཤི་རྒྱག་པའི་གི་གནས་སྟངས་མང་ང་ཅིག་ཆགས་ཡོད་དེ་འདྲ་ཅིག་རེད་ཟེར་ཞུ་ཡིན། དེ་འདྲ་སོང་ཙང་ད་ལྟ་མོ་རང་གིས་བཤད་བསྡད་ཡ་གི་ སེམས་ནང་དཀའ་ངལ་ཡོད་ན་ དངོས་གནས་དྲང་གནས་རེད། འདི་ཚོ་སྐྱེ་བ་ཕོ་ཟེར་མཁན་དེ་བུ་གཅིག་སོ་སོའི་ནང་གི་ཨ་ནི་སེམས་པ་བུ་ཡིན་སྲིད་ཀྱི་རེད། བཟའ་ཟླ་ཅིག་ཡིན་སྲིད་ཀྱི་རེད། བོའི་ཕེ་རེན་ཅིག་ཡིན་སྲིད་ཀྱི་རེད། སོ་སོའི་གྲོགས་པོ་ཅིག་ཡིན་ན་ཡིན་སྲིད་ཀྱི་རེད། དེ་འདྲ་སོ་སོ་འདི་གི་སེམས་ནང་གི་དཀའ་ངལ་འདི་ཨ་ནི་བུད་མེད་ཅིག་གིས་ཧ་གོ་དགོས་ཡ་དང་བུད་མེད་ཀྱིས་གུས་ཞབས་བྱེད་དགོས་ཡ་འདི་ཨ་ནི་ཤིན་ཏུ་ ཨ་རེ་ཡར་མིའུ་ཟིག་འདི། ལ་འདི་ངའི་བསམ་པ་ལ་འདི་ཐོག་ལ་ད་ངས་བཤད་མ་དགོས་ཐོག་ནས་སྐྱེ་བ་ཕོ་མང་པོ་ཞེ་ཅིག་ད་འཛམ་བུ་གླིང་འདི་ནང་སོ་སོའི་གཞན་གྱི་དོན་དག་ནང་མིའི་དོན་དག་ལ་ལས་ཀ་གི་དཀའ་ལས། ལས་ཀ་གི་གནོན་ཤུགས། ནང་ལ་ཡོང་པའི་སྐབས་ལ་ཡང་གནོན་ཤུགས་ཁ་ཁ་གནས་སྟངས་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་མཚམས་མཚམས་ཨ་ནི་སོ་སོ་ཡིན་པ་ཡིན་ན་སོ་སོ་བཟའ་ཚང་ཡིན་པ་ཡིན་ནའི་རེད། སོ་སོ་བོའི་ཕེ་རེན་ཡིན་པ་ཡིན་ནའི་རེད། འདི་ཚོ་གནས་ཚུལ་དེ་ཚོ་མགོ་ཚོས་པ་ཐོག་ནས་ནང་སེམས་ཀྱི་དཀའ་ངལ་འདི་ ཁྱོད་ལ་ད་ཁྱོད་ལ་མགོ་ཚོས་པ་ ཤེས་ཀྱི་མེད་པ་ཡིན་ན་ཡང་ཧ་གོ་ཡ་དང་མགོ་ཚོས་ཡ་དང་ཅིག་བསྔོག་ཐུབ་པ་དེ་ངའི་བསམ་པ་ལ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་སྡོད་ཀྱི་ཡོད། དེ་འདྲ་སོང་ཙང་མོ་རང་གིས་བཤད་བསྡད་པ་དེ་ལ་100%་རྒྱབ་སྐྱོར་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་འདི་ཅིག་བརྙན་ཐུང་གཉིས་པ་ཅིག་ག་རེ་སྐོར་ལ་རེད། ངས་ཅིག་རྣམ་པ་ལྟ་རོགས་བྱེད་ཞུ་ཡ་ཡིན། བརྙན་ཐུང་གཉིས་པ་འདི་མོ་རང་གིས་ག་རེ་ཞུ་ཟེར་ན་འཛམ་བུ་གླིང་ནང་ལ་གོང་ཆེ་ཤོས་དེ་ག་རེ་རེད་ཞུ་ལ། རྣམ་པ་ཚོ་ག་རེ་བསམ་གྱི་འདུག་འཛམ་བུ་གླིང་ནང་ལ་ནི་ཅ་ལག་གོང་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་བིཊ་ཀོ་ཡིན། བསམ་བློ་བཏང་ཡ་ཅིག་རེད་དོ། Just kidding. Health. ང་ཡིན་པ་ཡིན་ན་གོང་ཆེ་ཤོས་དེ་ག་རེ་རེད་ཤག་ངས་མ་ལབ་སྔོན་ལ། Time. མོ་རང་གིས་ལབ་བཞག་ཡོད་དེ་ཅིག་ཡིན་ན་དྲན་མ་རེད། Gold. ཅིག་ངས་མོ་རང་། Bitcoin. རྣམ་པ་ཚོ་མཁྱེན་གྱི་ཡོད། འཛམ་གླིང་ནང་ལ་ཅ་ལག་གོང་ཆེ་ཤོས་ག་རེ་ལབ་ནས། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་རྡོ་རྗེ་ཕ་ལམ། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་གསེར། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་ནོར་ལྷ། དྲང་པོ་བཤད་ན་ག་རེ་ལབ་ན་དུས་ཚོད་དེ་འགྲོ་ཚར་རྒྱུ་དེ། Yesterday. Past. Yesterday. ནའོ་དེ་ང་ཚོ་ཉོ་ཐུབ་ཀྱི་རེད། ནའོ་དེ་ང་ཚོ་ཚུར་འཁྱེར་སླེབས་ཐུབ་ཀྱི་རེད། མཐའ་མ་ལ་ག་རེ་ལྷག་གི་རེད། དྲན་གསོ་དང་ Guys, where is she from? མོ་ག་ནས་རེད། མོ་ག་ནས་རེད། ཧ་གོ་ཡིན་འགྲོ་སོང་། ང་ཧ་གོ་ཡིན་འགྲོ་སོང་། ཀོ་མེན་ཊི་ལ་བྲིས་ཨ། མོ་ག་ནས་རེད། Time འདི་ཉོ་པར་དུ་འདི་ always moving. འདི་ཊོ་པིག No force can stop time. Time stands still, right? Stands still. Time and tide wait for none. Always moving. Past, whatever happened past, we cannot change. Future still in our own hand. Future can be happier, joyful future is our own hand. རྣམ་པ་ཚོ་མཁྱེན། གཉིས་པ་འདི་མོ་རང་གིས་སྐད་ཆ་བཤད་དགོས་འདི་ནང་ལོགས་ལ། ང་མོས་མཐུན་བྱེད་ཀྱི་ཡོད། ང་རང་གི་ལན་འདི་ཏོག་ཙམ་མ་འདྲ་བ་འགྲོ་ཞིང་རྩ་བའི་མོས་མཐུན་བྱེད་ཀྱི་ཡོད། འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅ་ལག་གོང་ཆེ་ཤོས་ Common sense, guys. Common sense. མིས་ལབ་པ་མ་རེད་ད། དེང་སང་ང་ཚོ་ཅ་ལག་གོང་ཆེ་ཤོས་འདི་རྡོ་རྗེ་ཕ་ལམ། ཁྱོད་དུས་ཚོད་འདི་ཁྱོད་གལ་ཆེན་པོ་རེད་ལབ་མིས་ལབ་པ་མ་རེད་ད། ད་སོ་སོ་མགོ་ཚོས་ཡ་མ་རེད། གསེར། འདི་ཚོ་གོང་ཆེན་པོ་རེད་བ། རིལ་བཟོས་ཨའི་ཌི་ཡ་ཚ་བོ་ལབ་ཀྱི་འདི་སྐོར་ལ། འདི་ཚོ་ལས་གོང་ཆེ་འདི། ཨི་མོ་ཤན། མོ་རང་གི་འགྲེལ་བཤད་ Emotion sells ཁོ་ནས་ད་ད་ར། Emotion sells, guys. སྐུ་མདུན་གྱི་བཀའ་སློབ་ཅིག་བ་ལ་མཉམ་དུ་འདུག་བ། དེ་འདྲ་སོང་ཙང་སྐུ་མདུན་གྱི་བཀའ་སློབ་ཅིག་དེ་འདྲས་ཅིག་ཡོད་རེད། རེད་བ། There are only two things in a year that nothing can be done. བྱེད་ཐུབ་པའི་རྩ་བ་ཉིད་ཡོད་མ་རེད། One is called yesterday. ཁ་སང་འགྲོ་ས་ཀྱི་དུས་ཚོད་འདི་ལ་ང་ཚོ་གད་སྐུ་བྱེད་ཐུབ་ཡོད་མ་རེད། གཞན་པ་དེ་ག་རེ་ཟེར་ན་སང་ཉིན། སང་ཉིན་སླེབས་ཀྱི་དུས་ཚོད་ལ་ང་ཚོ་གཅིག་བྱེད་འདོད་ཡོད་ན་བྱེད་འདོད་ཡོད་མ་རེད། Today is the right day to love, believe, do and mostly live. དེ་རིང་ག་རེ་ཡོད་བསྡད་པ་འདི་གལ་ཆེན་པོ་རེད། ལགས། མོ་རང་གི་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི། ལགས། གོང་ཆེ་ཤོས་དེ་ག་རེ་ཟེར་ན་དུས་ཚོད་དེ་རེད། དུས་ཚོད་འགྲོ་ས་སྐྱོ། དེ་འགྲོ་ས་བ་ཅིག་རེད། ག་རེ་ཡོད་པ་དེ་རེད། རེད་བ། དེ་གལ་ཆེན་པོ་དཔེ་རེད་བ། ང་ཚོ་མི་ཚེ་ནང་ལོགས་ལ་པེ་ཤག་བཟོ་དགོས་རེད། ག་རེ་པེ་ཤག་བཟོ་དགོས་ར། གོ་ར་པེ་ཤག་དེ་ངས་པེ་ཤག་དུས་ཚོད་ར། དུས་ཚོད་ལ་ལྟ་བྱས་བྱས་པེ་ཤག་དེ་རག་གོ་ར། ངས་པེ་ཤག་དེ། འོ་ཅི་ན་ང་རང་འགྲོ་ཆ་བཞག་པ་ཡིན་ན་ཡང་རྩ་བའི་ངས་མོ་རང་ལ་མོས་མཐུན་བྱེད་ཀྱི་ཡིན་ན་ཡང་། གལ་ཆེ་ཤོས་ཅིག་སོ་སོ་ལ་རིན་ཐང་ཆེ་ཤོས་དེ་ག་ན་ཁྱོད་རང་གི་དུས་ཚོད་དེ་རེད་ཟེར་གི་འདུག་སོ་སོ་གི་དུས་ཚོད་དེ། སོ་སོ་གི་དུས་ཚོད་དེ་སོ་སོ་ལ་རིན་ཐང་ཆེ་ཤོས་དེ་རེད། Guys, མི་དེ་སུ་རེད། མི་དེ། སོ་སོ་གི་དུས་ཚོད་དེ་མི་གཞན་པ་ལ་སྤྲད་ན་བསམ་བློ་ཞེ་པོ་ཅིག་བཏང་དགོས་རེད་ད། Trolling, guys, I'm trolling, okay? འོ་བྱས་ནས་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཞན་པ་ཅིག་ཁྱོད་རང་ལ་སྡུག་ཅག་ཞེ་པོ་ཅིག་ལབ་ཀྱི་ཡོད་རེད་ད། མི་གཞན་པ་སྡུག་ཅག་ལབ་བསྡད་མཁན་འདི་ལ་ཕར་ལན་རྒྱབ་བྱས་བྱས་སོ་སོ་གི་དུས་ཚོད་དང་སོ་སོ་གི་ནུས་པ་དང་སོ་སོ་གི་ཨི་མོ་ཤན་དང་སོ་སོ་གི་ཅིག་མ་སྐྱིད་པ་འདི་མི་གཞན་པ་ཅིག་གི་བརྒྱུད་ནས་ང་ཚོར་ཆགས་ཀྱི་ཡོད་པ་ཡིན་ན་འདི་དོན་དག་འབྲེལ་བ་མི་འདུག་དེ་འདྲ་ལ་ང་ཚོ་དུས་ཚོད་ག་ཞིག་སྤྲད་དགོས་རེད། སྤྲད་ད་དུས་ཚོད། གཅིག་པ་གཅིག་རྐྱང་ང་ཚོ་སོ་སོ་སྤྱི་ཚོགས་ནང་ལ་སོ་སོ་ཡོད་བཞིན་གྲོགས་པོ་སྡུག་ཅག་གྲོགས་པོ་རང་དོན་ཅན། རེད་བ། ད་ག་ནང་བཞིན་གྱི་མི་མགོ་གཉིས་མ་དེ་འདྲའི་འཁྲབ་བསྡད་མཁན་དེ་འདྲ་ལ་ག་ཚོད་ང་ཚོ་དུས་ཚོད་ག་ཚོད་སྤྲད་དགོས་རེད། སོ་སོ་དུས་ཚོད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་རི་ལེ་ཤན་ཤིབ་ཡིན་ན་ཡང་ད་ག་རང་རེད། བུ་དང་བུ་མོ་གཉིས་ཀྱི་བར་ལ་གལ་ཆེ་ཤོས་དེ་དུས་ཚོད་སྤྲད་དགོས་རེད་བ། ཡིན་ནའི་ཕར་ཕྱོགས་དེ་ཨ་ནི་དུས་ཚོད་སྤྲད་འོས་པ་མི་དེ་འདྲ་ཞིག་མེད་པ་ཡིན་ན་ག་ཚོད་དུས་ཚོད་སྤྲད་དགོས་རེད། དེ་འདྲ་སོང་ཙང་གལ་ཆེ་ཤོས་དེ་དུས་ཚོད་དེ་རེད། དུས་ཚོད་ནང་ལོགས་ནས་ད་ལྟ་ཡོད་བཞིན་པའི་དུས་ཚོད་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ལྟ་དུས་ཚོད། ད་ལྟ་ཡོད་བཞིན་པའི་དུས་ཚོད་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དབྱིན་ཇི་གི་གཏམ་དཔེ་ཅིག་ནི་ཡོད་རེད། Do what makes you happy. ཁྱོད་རང་ག་རེ་བྱས་པ་ཡིན་ན་སོ་སོ་སྐྱིད་པོ་བཟོ་ཡ་ལ་ག་རེ་ཡིན་ན་བྱེད། མི་གཞན་པ་གཅིག་གི་དོན་དག་ལ་ཁྱོད་རང་སྐྱིད་པོ་ཆགས་དགོས་ཡ་ཡོད་མ་རེད་ད། ཁྱོད་རང་དོན་དག་ལ་ག་རེ་སྐྱིད་པོ་བཟོ་གི་ཡོད་དེ་གལ་ཆེན་པོ་རེད། སང་ཉིན་འགྲོ་ས་སྐྱོ་གི་དུས་ཚོད་འདི་འགྲོ་ས་བ་རེད། གལ་སྐུ་བྱེད་འདོད་ཡོད་མ་རེད། ད་ལྟ་སླེབས་བཞག་གི་དུས་ཚོད་འདི་བས་ང་ཚོ་གལ་ཆེ་འདོད་མེད། ད་ལྟ་ག་རེ་ཡོད་པ་དེ་དུས་ཚོད་འདི་རྩ་ཆེན་པོ་རེད། གལ་ཆེན་པོ་རེད། ད་ལྟ་ཆོས་གཏོང་བ་མ་རེད། ད་ལྟ་དུས་ཚོད་འདི་ད་ལྟ་ཁ་ཁོབ་ས། དུས་ཚོད་འདི་ཡག་པོ་ག་འདྲས་ཞིག་བཏང་དགོས་འདུག་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་བརྙན་ཐུང་གསུམ་པ་དེ་མཐའ་མ་དེ་ང་ཚོ་ཡང་གཅིག་ལྟ་དགོས་རེད་བ། ཕ་མ། སྙིང་གི་བརྩེ་བའི་ཕ་མ། Beautiful, very beautiful. ཚིག་འདི་གོ་དུས་སུ་ང་ཚོ་སེམས་པ། Emotion sells, guys. How's that? Emotion sells. མཚམས་མཚམས་ང་རང་ཚོ་མི་ཚེ་ལ་ཕ་མ་གི་བཀའ་ཆོས་བཏང་དུས། ཁོང་ཁྲོ་ཟ་རླུང་ཟ། ཡ་ཕ་མ་མེད་དུས་པཱ་ལགས་ལྟ་ནས་མིག་ནས་མིག་ཆུ་ཐོན་གྱི་ཡོད། མི་ཚེ་ལ་གྲོགས་པོ་གྲོགས་མོ་ལའིཕ་པཱར་ཊི་ནར་སྤུ་གུ་ཁྱོན་ནས་འགྲོ་སྲིད། ཡིན་ནའི་ཕ་མ་འགྲོ་མ་རེད་ད། ཕ་མ་འགྲོ་མ་རེད་ད། ཁྱེད་རང་ཆུང་ཆུང་ཡིན་ན་རེད་ཆེན་པོ། འདི་རི་ནར་གོ་ཞེས་ཕ་མ་ལས་ད་འོ་ནི་ཡང་ལོ་པས་གཞན་པ་ཁྱེད་ལས་མེད། ཊོབ་ད་ཞེས་འདི་ཊོབ་རེད་ད། པོ་ཡིན་ན་རེད། ཁྱོད་རང་ཡག་པོ་ཡིན་ན་རེད། སྡུག་ཅག་ཡིན་ན་རེད། ཁྱོད་རང་གི་དཀའ་ངལ་ལ་ཁྱོད་རང་གི་སྡུག་བསྔལ་ལ་ཁྱོད་རང་གི་སྐྱིད་པོ་ལ། ཡ་འདི་ད་འོ་ནི། ཡོད། Yes, I know that. ང་རང་ཚོ་ཆེན་པོ་ཆགས་འོ། ད་ག་ནང་བཞིན་ཕ་མ་ཡི་རྒན་པོ་ཆགས་འོ། ཉིན་མཚན་མེད་པ་སེམས་ཁྲལ། ག་རེ་བྱེད། ང་ཧ་གོ། ང་རང་ཚོ་ཡག་པོ་ཆགས་ན། ང་རང་ཚོ་མི་ཚེ་ལ་སྐྱིད་པོ་བྱུང་ན་ལབ་ནས་སེམས་ཁྲལ། མི་ཚེ་འདི་ཐུང་ཐུང་རེད། ལགས་སོ་འདི་ཡོད་མ་རེད། ད་ལྟ་ཡི་འདི་ཡོད་རེད་ལགས་སོ། ཕ་མ་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། ཨོ་ཀེ། འདི་འདི། གལ་སྲིད་ཕ་མ་ལ་ད་ལྟ་ཡི་ཐུགས་རྗེ་གནང་། དགོངས་དག་ང་དགའ་གི་འདུག་ལབ་མེད་ན། ད་ལྟ་ཡི་ཅི་ཁྲ་ལ་རོ། ད་ལྟ་ར་ལ་རོ་ཧ་སི། པཱ་ལགས་ཨ་མ་ལགས་ང་ལ་རྒྱབ་སྐྱོར་གནང་རྒྱུ་དང་བརྩེ་བ་གནང་རྒྱུ་འདི་ལ་ཐུགས་རྗེ་གནང་ཞུ་ཡིན། དེ་ཡོད་རེད། ནི་གལ་སྲིད་ངེད་ཀྱི་ནོར་འཁྲུལ་བྱུང་བ་ཡིན་ན་དགོངས་དག་དེ་ཡོད་རེད། ལགས། ལགས། I love you so much. འདི་ཨ། अरे यार, जाके बोलो यार। མཐའ་མ་དེ་བརྙན་ཐུང་འདི་ལྟ་བའི་སྐབས་ལ་ཚོར་བ་དེ་ཞིག་མ་འདྲ་བྱུང་། དེ་འདྲ་སོང་ཙང་། ང་ད་པཱ་ལགས་མ་མེད་འཆམ་པོ་ཡོད་ད། མཐའ་མ་དེ་མོ་རང་གི་བརྗོད་གཞི་དེ། ཁ་ཤས་པཱ་ལགས་ཁ་ཤས་ང་པཱ་ལགས་ཐང་ནུ་མེད་འགྲོ་ལེ་ད་ཡ། ང་ཁྱེད་ཚོ་མཐོང་ཡོད་ད། སེམས་པ་ཡིན་ནའི་ཅིག་ ཚོར་བ་དེ། ང་ད་པཱ་ལགས་རྟག་པར་མཐོང་གི་ཡོད་དོ། ལེས། དེ་བྲིས་ཡོད་དོ་རྟག་པར། ཕ་མ་ཟེར་མཁན་དེ། རེད་བ། ང་ཚང་མ་ལ་ཕ་མ་ཡོད་རེད་བ། ཨ་རེ་ཡ་རེ། མིའུ་ཟིག་ཁ་ཤས་ལ་ཕ་གཅིག་པོ་ཡོད། ཁ་ཤས་མ་གཅིག་པོ། ག་རེ་ཡིན་ན་ཕ་ཡོད་པ་ཡིན་ན་ཕ་མ་རེད། མ་ཡོད་པ་ཡིན་ན་ཕ་མ་རེད། གཉིས་ཀ་ཡོད་ན་ཡག་ཤོས་བྱས། ང་ལ་ཕ་མ་གཉིས་ཀ་མེད། དེ་དངོས་གནས་རེད། འདི་ཡང་དུས་ཚོད་ཅིག་སླེབས་བྱུང་མ་ཡ། དང་པོ་བྱས་ན། ད་དུས་ཚོད་ཡང་གཅིག་ལ་འདས་གྲོངས་ཕྱིན་སོང་། ཨ་མ་ལགས་2011ལ་འདས་གྲོངས་ཕྱིན་སོང་། རེད་རེད། དེ་འདྲ་སོང་ཙང་ང་ལ་ཕ་མ་གཉིས་ཀ་མེད། དེ་ཚོ་ཆོག་ལ་ཡང་དེ་ཚོ་ཡང་། དེ་འདྲ་སོང་ཙང་ཁྱོད་རང་ཚོ་ལ་ཕ་མ་གཉིས་ཀ་ཡོད་པ་ཡིན་ན། ཁྱོད་རང་ཚོ་བསོད་ནམས་ཆེ་ཤོས་རེད་ད། རེད་རེད། འདི་དངོས་གནས་རེད། མོ་རང་གི་འགྲེལ་བཤད་རྒྱབ་པ་ནང་བཞིན་རེད། ཁྱོད་རང་ཡག་པོ་ཡོད་པ་ཡིན་ནའི་རེད། སྡུག་ཅག་ཡོད་པ་ཡིན་ནའི་རེད། སྐྱིད་པོ། མོ་ཡི་ཕ་མ་ལ་ཨིན་སི་ཊ་གྷ་རམ་ཡོད་ན་མ་གཞི་ནས། དཀའ་ངལ་བྱུང་བའི་སྐབས་ལ། མོ་ཡི་ཕ་མ་ལ་ཨིན་སི་ཊ་གྷ་རམ་ཡོད་ན་ག་ཡིས། ཁྱོད་རང་གི་མོ་ཡི་ཕ་མ་ལ་ཡོད་པར་ད། ཁ་ཅིག་ན་མོ་ཕ་མ་ལ་ལན་ལ་ས་I love you so much ལབ་ནས་འདི་མོ་ཡི་ཨིན་སི་ཊ་གྷ་རམ་ན་ལིང་འགྲོ་ཞིག་ག་རེ་རིལ་ཤེར་བྱས་ན་མོ་ཡི་པཱ་ལགས་མ་ལ་ར། ཞེ་མ་ཌའི་རེག་ལོ་ར་ང་ད་ན་ཌའི་རེག་ལན་ལེན་པ། ཨ་ནི་ཧ་མ་སྐད་ལིང་། མོ་ཕ་མ་ལ་ཨིན་སི་ཊ་གྷ་རམ་དགོས་ཡོད་ཀྱི་ར་ད་ཡ་ན་ཞེ་མ་མོ་གི་ཧ་མ་ས། ཡང་གཅིག་བྱས་ན་ཕ་མ་ཡི་མོ་ལ་ཕོ་ལོ་བྱེད་ཡོད་ཀྱི་ར། Oh my god, I don't know. Maybe, maybe. ང་ཚོ་སོ་སོའི་གི་འཛམ་བུ་གླིང་འདི་ལ་སྐྱེ་བའི་སྐབས་ལ་སོ་སོའི་ཁྲག་དང་འབྲེལ་བ་ཡོད་བསྡད་པའི་སྐྱེ་བ་དང་སོ་སོ་འདི་ཁྱོད་རང་པཱ་ལགས་རེད། འདི་ཨ་མ་ལགས་རེད་ཟེར་བྱས་བྱས་འདི་བྲལ་ཐབས་མེད་པའི་མི་གཅིག་ཡོད་པ་ཡིན་ན་འདི་སོ་སོ་གི་ཕ་མ་ཆགས་བསྡད་ཡོད་པ། འདི་ཨིན་ཕོར་མེ་ཤན་འདི་ཧ་མ་གོ་ཡིན་ཚོ་ལབ་པ་རེད་ད། མི་ཚེ་ནང་བཀའ་དྲིན་མ་ཆེ་བཀའ་དྲིན་བཟའ་ཚང་ཅིག་མ་དྲན་ཡིན་ཚོ་ལབ་པ་རེད་ད། ང་ད་དྲན་གྱི་འདུག་ཡ། སོ་ང་རེད། སོ་སོས་བཟོས་གོ་ར་ང་ཚོས་ ང་ཡིན་ནི་ཨི་མོ་ཤ་ནལ་ཆགས་ཡིན་ནི་ཁྱད་མེད་ཁ་ན་ཕ་མ་དེ་ང་ཚོས་གདམ་གོ་མ་རེད། ང་ཧ་རང་བཞིན་ཧ་གོ་ཕ་མ་ང་འདྲ་གལ་ཆེན་པོ་ཡིན་མ་ཡ། ཧ་མ་གོ་ཡིན་ཚོ་ལབ་པ་རེད་ད། ཧ་མ་གོ་ཡིན་ཚོ་ལབ་ཧ་ས། སོ་སོའི་མི་ཚེ་ནང་གྲོགས་པོ་བརླག་འགྲོ་གི་རེད། སོ་སོའི་མི་ཚེ་ནང་སྤུ་གུ་ཡིན་ན་གཡུག་ནས་འགྲོ་གི་རེད། ལ་ཡ། སོ་སོའི་མི་ཚེ་ནང་བཟའ་ཚང་ཡིན་ན་གཡུག་འགྲོ་གི་རེད། ཡིན་ནའི་ཕ་མ་ཟེར་མཁན་དེ་ག་དུས་ཡིན་ནའི་ཁྱོད་རང་སྐྱིད་པོ་སྡུག་པོ་དཀའ་ངལ་འཕྲད་པའི་སྐབས་ལ་ག་དུས་ཡིན་ནའི་མཉམ་དུ་ཡོད་ཡོད་པ་རེད་ད། འདི་དངོས་གནས་རེད། འདི་དངོས་གནས་རེད་ད་ག་འདི་སྐད་ཆ་དངོས་གནས་རེད། ང་ཚོ་ལོ་ཡར་ཡར་ཡར་འགྲོ་གི་ཡོད་པ་ནང་བཞིན་གྱི་ཕ་མ་དེ་ཚོ་ཡི་ལོ་ཡར་ཡར་ཡར་འགྲོ་གི་ཡོད་རེད་ད། ཕ་མ་གི་བཀའ་དྲིན་འདི་བསམ་ཤེས་པ་བྱེད་དགོས་རེད་ད། རྟག་པ་བསམ། འཛམ་བུ་གླིང་འདིའི་ནང་ལོགས་ལ་དམིགས་བསལ་ཕྱི་རྒྱལ་ལ་བསྡད་མཁན་སྤུ་གུ་མང་ཆེ་གི་ཨ་ནི་སོ་སོའི་གི་ཕ་མ་དེ་རྒྱ་གར་ལ་ཡོད་པ་བྱས། ཨ་ནི་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་དེ་ཨ་ནི་སྤུ་གུ་གི་བསམ་བློའི་ནང་ལ་ཕ་མ་ལ་དགོས་ཡ་དེ་དངུལ་རེད་བསམ་བྱས་བྱས་བྱས་ཨ་ནི་ཕྱི་རྒྱལ་ལ་སླེབས་དངུལ་རྐྱང་རྐྱང་བསགས་ནས་བསྡད། ཨ་ནི་རྒྱ་གར་ལ་ཡོད་པའི་ཕ་མ་དེ་གིས་སོ་སོའི་སྤུ་གུ་མཐོང་ན་སོ་སོའི་སྤུ་གུ་ག་རེ་བྱེད་ཀྱི་ཡོད་ན་དེ་འདྲས་ཀྱི་ཉི་མ་ཉི་མ་གི་སེམས་ཁྲལ་བྱེད་དངོས་གནས་རེད་ད་ག་དེ་སྐད་ཆ་དངོས་གནས་རེད་ད། སྤུ་གུ་དོ་བདག་གིས་དེ་སྐད་ཆ་དངོས་གནས་རེད་ད། ཁ་པར་ཉི་མ་གཅིག་ལ་སྐར་མ་50ཞིག་ཁ་པར་བཏང་བྱས་བྱས་བྱས་འདི་བས་དེང་སང་འཕྲུལ་ཆས་ཡག་པོ་རེད། བི་ཌི་ཡོ་ཀོལ་དེ་འདྲས་བྱས་པ་ཡིན་ན་ཕ་མ་ལ་དགའ་ཤོས་ཕ་མ་ལ་ཡག་ཤོས་དེ་དངུལ་གཅིག་པུ་མ་རེད། ཕ་མ་ལ་དགོས་ཤོས་དེ་སོ་སོའི་དེ་རིང་ཡར་ལངས་པ་དང་ངའི་སྤུ་གུ་གདོང་པ་མཐོང་སོང་ཁོ་ཡག་ཐག་ཆོད་འདུག་འདི་ཁོ་ཚོ་ལ་འདོད་པ་ཆེ་ཤོས་ཡོད་རེད། ཡིན་ན་ང་ཚོའི་ངོས་ནས་ག་གམ་གྱི་མང་པོ་ཅིག་བྱེད་ཀྱི་ཡོད། འདི་དངོས་གནས་རེད་ད་ག་དེ་ཚང་སྐད་ཆ་ཚང་མ་དངོས་གནས་རེད་ད། ང་ཚོའི་ནང་ལོགས་ནས་སོ་སོའི་ཕ་མ་ལ་མཐོང་ཆུང་བཏང་མཁན་ག་ཚོད་ཡོད། སྤྱོད་པ་རེ་རེ་ཡོད་རེད་ད་སྤུ་གུ་ཁ་ཤས། སྤྱོད་པ་རེ་རེ་ནས། མང་པོ་ཡོད་རེད་བ། སོས་སོས་ད་དུང་འགྲིག་མི་འདུག་ད་དུང་གཅིག་འགྲིག་མི་གཉིས་འགྲིག་མི་ལ་ཡོད་རེད། སོས་སོས་སོས་ནས་ང་འགྲོ་དཀའ་ངལ་འཕྲད་པའི་སྐབས་ལ། དཔེར་ད་གི་དེ་འདུག་ད། ང་དཀའ་ངལ་འཕྲད་པའི་སྐབས་ལ། དེ་དུས་ཨ་ནི་སེམས་པ་སྐྱོ་ཤོས་དེ་སོ་སོ་ཕ་མ་ཞུ་ཞིག་དྲན། ཡིན་ནའི་ཕ་མ་གཉིས་ཀ་ཡོད་མ་རེད་བ། དེ་འདྲ་སོང་ཙང་མོ་རང་གི་མཐའ་མའི་གི་བཤད་བཞག་པའི་སྐད་ཆ་འདི་ཕ་མ་གལ་ཆེན་པོ་རེད་ཟེར་བྱས་བྱས་ལབ་བསྡད་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད། མོའི་ཕ་མ་ལ་ནས་རིལ་དེ་ཤེར་བྱེད་ཀྱི་ར། དེ་རིང་བརྙན་ཐུང་བཏང་མཁན་ནང་ལོགས་ནས། ལ་ཡ་ལ་སོ། ང་ད་ཌའི་རེག་ལས་ཡོད། སོ་སོའི་ཕ་མ་ལ། དམིགས་བསལ་ཕྱི་རྒྱལ་ལ་བསྡད་བསྡད་མཁན་ད་ག་ནང་བཞིན་རྒྱ་གར་ལ་བསྡད་བྱས་ཕ་མ་མཉམ་དུ་མེད་བསྡད་མཁན་དེ་འདྲས་ཀྱིས་སོ་སོའི་ཕ་མ་ལ་ཁ་པར་མ་བཏང་བྱས་བྱས་ཉི་མ་10། 15། 20། ཡང་ཕ་མ་མཉམ་དུ་ལ་དཔེ་སྣང་བ་མ་འགྲོ་ཆགས་བྱས་བྱས་ཁ་ཁ་བསྡད་བསྡད་མཁན་དེ་འདྲས་ཡོད་པ་ཡིན་ན་དེ་འདྲས་མ་བྱེད། ད་ལྟ་རང་ལག་ཐོགས་ཁ་པར་ཅིག་བཀྱག་བྱས་བྱས་སོ་སོའི་ཕ་མ་ལ་ཁ་པར་བཏང་བྱས་བྱས། དགོངས་དག་ཞུ་དགོས་ན་དགོངས་དག་ཞུས། ང་ལ་ད་ལྟ་རང་འགྲོ་ཡིན་ད་ཕ་མ་ད་ལྟ་རང་འགྲོ་ཡིན་ད་མེད་སྐད་ཆ་དྲིས་པ་ཡིན་ན། ད་ལྟ་རང་འགྲོ་ནས། གཞུག་མ་ཕ་མ་མེད་པ་ཆགས་ཚར་བའི་སྐབས་ལ། ངས་དེ་སྐད་ཆ་དྲི་ས་ཡོད་མ་རེད། གླང་ཡིན་པ་ཡ་གླང་ཡིན་པ་ཐ་གཅིག་ཐ་མེད་མ་ཡང་ཡང་ཉན་ལེ་ཡོད་གས། སྐད་ཆ་དྲི་ས་ཡོད་མ་རེད། དེ་རིང་མོ་རང་གིས་འགྲེལ་བཤད་འདི་བརྒྱབ་བསྡད་པའི་སྐབས་ལ་ང་རང་ཕ་མ་ཡིན་དུས་དྲན། དེ་དེ་ཚོ་ལ་ཆོག་ཡོད་མ་རེད། གོ་སྐབས་འདི་ཟིན་བྱས་བྱས་བྱས། དེ་ཚོ་ལ་ཆོག་མེད་ད། ང་རང་གི་ཕ་མ་ལ་ག་རེ་ལབ་ཡག་འདོད་པ་ཡོད་ལབ་ཡིན་ན། ཨ་རེ་ཡར། रोना नहीं यार, रोना नहीं यार। अरे hope floats यार। ཁྱེད་རང་ཚོའི་གི་ཐུགས་རྗེ་བཀའ་དྲིན་དང་བརྩེ་དུང་གི་ཐོག་ནས། रोना नहीं बस। ང་མི་ཡག་པོ་ཅིག་ཆགས་ཡོད་མེད་ད་ངས་ཧ་གོ་མེད། ཡིན་ནའི་མི་བཟང་པོ་ཅིག་དང་། ང་ཡང་ཧ་གོ་མེད། སྤྱི་ཚོགས་ལ་དཔེ་མཚོན་སྟོན་ཐུབ་པའི་གི་མི་ཡག་པོ་ཆགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ང་ཡང་འགྲོ་འདོད་ཡོད། ཁྱེད་རང་གི་བརྩེ་དུང་ང་ཡང་ལམ་ཁ་དེར་འགྲོ་འདོད་ཡོད། ཁྱེད་རང་ཚོའི་གི་ཧུར་ཐག་པ་ཐག་བྱས་བསྡད་པ་ལ། དེ་རིང་ང་གོ་སྐབས་ཟིན་བྱས་བྱས། अरे यार रोना हो गया। བཀའ་དྲིན་ཆེ་ཞུ་ཡིན། अरे यार रो। या बस बस। Okay. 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 དགོངས་དག། अरे यार रोना मत यार। रोने का नहीं भाई, रोने का नहीं, रोने का नहीं। ངའི་བི་ཌིའོ་ལྟ་མཁན་ཚང་མ་ང་རང་ལ་ཕོ་ལོ་བྱེད་མཁན་ཚོ་ང་ཧ་གོ་རེད། བཀའ་མོལ་གནང་སྟངས་མ་རེད་ད་སྐད་བཤད་སྟངས་ཧ་ས་ག་འདྲ་ཡིན་མིན་ཨ་ནི་ཚང་མ་ཧ་གོ་ཆོབ་དང་འདྲ་ནི་ཡིན་ནའི་ཕ་མ་བཀའ་དྲིན་དེ་བརྗེད་ཡ་ཡོད་མ་རེད། གལ་ཆེ་ཤོས་དུས་ཚོད་དེ་ཚོ་ད་ང་ཁ་ཅིག་ན་ཨ་ལས་མི་ལ་ད་ཧ་གོ་བར་ད་ཕ་མ་བཀའ་དྲིན་ཆེན་པོ་ང་རང་ཧ་གོ་ཡོད། ཕ་མ་ལ་ག་དུས་ནས་བཀའ་དྲིན་ནི་ང་རང་དྲན་གྱི་ཡོད། ག་དུས་དྲན་གྱི་ཡོད་ན་གི་ག་དུས་ནས་དྲན་གྱི་ཡོད། ཐུགས་རྗེ་ཆེ་མ་གཏོགས་གཞན་པ་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་ཁྱོན་ནས་ལབ་ཡ་མེད། ད་མཚམས་མཚམས་ཡང་ཕར་ཚུར་སྐད་ཆ་ཏིས་ཡོང་སྲིད་ར། སྐད་ཆ་ཚ་བོ་འགྲོ་ཡིན་ནའི། At the end of the day ད་ཕ་མ་ག་ཚོད་གལ་ཆེན་པོ་ཡིན་མིན་བཀའ་དྲིན་ཆེན་པོ་ཡིན་མིན་ག་དུས་ནས་དགོངས་དག་ལབ་ཡ་མེད། དེང་སང་དགོངས་དག་ལབ་ཡ་ཡིན་ནའི་ག་རེ་ཡིན་ནའི་ཚང་མ་ད་འགྲོ་འདོད་ད་དེང་སང་ང་རང་ཧ་གོ་ཡོད་ཡ། བྱས་ཙང་ང་རང་ཨེ་འདྲ་རིགས་ལ་མཐོང་ར་ཧང་སང་མི་འདུག་ཨ་ཏང་ཡོད་ཡག་པོ་གཅིག་འདུག་འགྲོ་ཡ། གཉིས་ནས་དུས་ཚོད་དེ་གལ་ཆེན་པོ་ཡིན་མ་ད་མི་ལྐུགས་པ་ཞིག་ནས་མ་ཚང་མ་ཧ་གོ་ར། ཕོ་ཁྱོ་ག་ལས་ད་ཕོ་ཁྱོ་ག་ད། Obviously ད་སོ་སོ་ར་ལི་རེད། ད་སོ་སོ་ར་ལི་རེད་ཡ། མི་ཁ་ཤས་ཀྱིས་ཁྱོད་ར་ལ་རེ་སི་པེག་ཊི་རེད། ཁ་ཤས་ཊི་མ་རེད། ད་ད་ར་ཨོ་ཀེ། ཧོབ་ཕློ་སི་ལ་ས་ངུ་རུ་ངུ་རུ་རུ་བྱེད་ས་ང་ཏིས་ཉོ་བས་ཤོག་ད་ད་ཏི་ཧོབ་ཕློ་སི་མང་པོ་ད་མང་པོ་ད་ད་ང་ད་ཉོ་བས་ཤོག་ཆེ་ཆེ་ཤེས་མ་དེ་ནས་ནེག་སི་པོ་ལི་ཊིག་སི་ད་ཅིག་ཚ་བོ་འགྲོ་སྐད་ཆ་ཚ་བོ་འགྲོ་ཡིན་ན་ང་ཧོབ་ཕློ་སི་བི་ཌིའོ་དགོན་ད་ཡ་ཡ། མི་མཉམ་དུ་ལ་བུ་ཡ་རབས་ཀྱི་མི་འདི་ཚང་མ་ལ་ཀོ་མེན་ཊི་བྱེད་ཀྱི་རིལ་གང་ལ་ཀོ་མེན་ཊི་བྱེད་ར་དཔེ་ན་འགྲོ་ཡིན་ས་ཧོ། ཨ་ནི་ད་གི་རིལ་ཨའི་ཌི་ཡ་ལོ་བསམ་ས་རིལ་ཨའི་ཌི་ཡ་དེ་གལ་སྲིད་ཁྱོད་ཚོ་རིལ་བཟོས་ནས་ཏིས་སྐད་གྲགས་འགྲོ་འགྲོ་ཡོང་འགྲོ་ན། Emotion guys, emotion sells. ཧ་གོ་ཡ། དེ་སེམས་པ་སྐྱོ་དོ་མོ་ཊི་ཝེ་ཤན་འགྲོ་ཕྱིན་ན་མིན་དེ་ད་ཡིན་རེད་ད་མིག་ཡོད་ད་ཡིན་རེད་ད། ད་ང་ཚོ་གི་ཚང་མ་སྦྱང་ཡོད་ད་ག་འདྲས་གོ་ག་རེ་ཊར་གེ་ཊི་ཝར་ཌི་རེད་ག་རེ་ད་ཀི་ཝར་ཌི་རེད། ཊེག་ནིག་ཡོད་ཡོང་གོ་རེད་ད་ཡ། ག་རེ་ལ་ཊར་གེ་ཊི་དགོས་འདུག་ག་འདྲས་ག་རེ། What will go, what will sell. ཧ་གོ་ཡ། ད་ཁྱོད་ཚོ་ད་ཊེག་ནིག་མང་པོ་ཡོད་རེད་ད་ཧ་གོ་རེད་ཡ། དེ་ཚོ་ལ་བསམ་བློ་བཏང་ཨ་ནི་ཁྱོད་རང་ཚོ་གི་གལ་སྲིད་ up and coming རིལ་བཟོ་མཁན་ཡིན་ན་རེད། ཡུ་ཊུབ་བཟོ་མཁན་ཡིན་ན་རེད། ད་ཡུ་ཊུབ་ནང་ད་དེང་སང་ད་ཡང་མིན་ན་ཁྱོད་ལ་སྐྱེ་དམན་གཉིས་གསུམ་དགོས་རེད། ཡང་མིན་ན་ཁྱོད་ཇིམ་འགྲོ་ཇིམ་འགྲོ་ཡ། དེ་རྐུབ་འགྲོ་སྟོན་རེད། དེ་འདྲ་འགྲོ་དགོས་ཆེ་བར་ད་ཨོ་ཀེ། གཞན་པ་འགྲོ་མ་རེད་ད་དངོས་གནས་ད་ག་གཞན་པ་འགྲོ་མ་རེད་ད་དེ་ཚོ་ཡ། གཞན་པ་ཁྱོད་ལ་མིན་ཏེ་འཇོག་ལང་མཁན་ནང་མི་འཇོག་ལང་མཁན་འགྲོ་ཚ་བོ་ནས་དགོས་རེད་ད། ཨོ་ཀེ། དེ་པ་ལྟ་ས་ནས་ལའིཀ་ཡིན་གཅིག་མིན་བྱོས་ཅེས་ཨ་ད་ཡིན་ངས་ལ་ས་བི་ཌིའོ་འགོ་བཙུགས་དུས་ཁྱོད་ཚོ་ལ་འོ་འདི་དགོས་ན་ཀོ་མེན་ཊི་ལ་བྲིས་རོགས་བྱོས། ཨོ་ཀེ། རུ་རུ་དགོས་འདུག་ཨ་གང་ཤ་དགོས་འདུག་ཨོ་ཀེ། ཀོ་མེན་ཊི་ལ་བྲིས་རོགས་བྱོས། ཧའོ་ས་ཨ་ནི། See you in the next video. Till then, take care and hopefully guys, back to back videos. Okay, so see you guys.